ཡ་ཨ་ནི་སོ་སོ་ག་རེ་ད་སོ་སོ་ད་རྡོག་རྡོག་དེ་ག་རེ་ལབ་དགོས་བསམ་སོང་ལབ་ན་སོ་སོ་སྤུ་གུ་ལ་གལ་སྲིད་སྨན་ཁང་ནས་ད་སྐྱེས་ཚར་ཟིན་ནས་རེད་ག་རེ་ན་ད་ཨ་ནི་གལ་སྲིད་སོ་སོ་ག་དུས་ན་སྤུ་གུ་ལ་ག་རེ་འདུག་ལབ་དགོས་སོ་སོ་དོ་སྣང་ཡག་པོ་སྤྲད་ཡ་གལ་ཆེན་པོ་རེད་ཤག་སྨན་ཁང་ད་ཌོག་ཊར་ཧེལ་ཐི་རེད་ཤག་ལབ་ར་སོ་སོ་ནང་ཁྱེར་ལབ་ར་བློས་བཏང་ན་ཨ་ད་ཧེལ་ཐི་ཡིན་ཆགས་ཙང་བྱས་མི་འདུག་ད་ང་ཡི་སྔོན་ལ་ཧ་གོ་མ། འོ་ད་ང་འབུར་ཏོག་དེ་གང་ལ་ལ་དྲན་པ་བྱས། འབུར་ཏོག་དེ་ག་རེ་བྱས་ན་ཌོག་ཊར་གྱིས་ཨ་འདྲ་ཟེར་ཏེ། འབུར་ཏོག་དེ་ག་རེ་ལབ་ན་ཁོ་དེ་རེད་ཟེར་པགས་པ་ཅིག་ད། ཁོས་ཀྱི་སྤུ་གུ་གི་སྤུ་གུ་ཁག་ཅིག་ཨ་འདྲ་སྐྱེ་ཡོད་ལ་ད་ཡ། དེ་དུས་སང་ཁོ་གི་པགས་པ་ཅིག་ད་དཔེ་སྐམ་པོ་ཡོད་རེད་ཟེར་པགས་པ་ད་སི་ཀིན་ཌ་རའི་ལབ་ཡ་ཅིག་འོང་དེ་ཡོད་རེད་ཟེར། འོ་དེ་ཡོད་དུས་ཙམ་ལ་ཨ་ནི་དེ་ལས་ཨ་ནི་ཞག་རྩི་མང་པོ་བྱུག་དགོས་རེད་ཟེར། ཞག་རྩི་ག་ཚོད་མང་བྱུག་ནས་ཨ་ནི་ད་ཁོ་དེ་ཤ་དེ་ཡ་གསོས་བྱས་ཨ་ནི་དེ་པགས་པ་ཡ་ཨ་ནི་འབུར་ཏོག་སྐྱེ་གི་མ་རེད་ལབ་ཡ་ཅིག་འོང་དེ་འདི་འབུར་ཏོག་དྭངས་མ་དེ་ཆགས་ཀྱི་མ་རེད་ཟེར། ཨ་ནི་ཁོ་ཁ་ཤས་དེ་པགས་པ་དེ་ཨ་ནི་ཨ་འདྲ་ཡོད་རེད་ཟེར། སྤྱིར་བཏང་བྱས་ན་ང་འདྲ་བོ་རེ་མཐོང་སོང་ཡ་དེ་ད་ལྟ་རྗེས་ལ་ཌོག་ཊར་དེ་གི་ལབ་ད། སྔོན་ལ་ཌོག་ཊར་དང་ཌོག་ཊར་ཡག་དེ་ལབ་ད། ད་ང་རང་དགའ་བོ་ཡོད་རྒྱུ་ཌོག་ཊར་ཆགས་འོ་དེ་ལབ་ད། དེ་སྔོན་ལ་ཡ་ཌོག་ཊར་ང་ཁོ་སྐྱེས་དུས་ཙམ་པ་སྨན་ཁང་ནང་མ་བཏང་སྔོན་ལ་སྨན་ཁང་ནང་མ་བཏང་སྔོན་ལ་ཌོག་ཊར་ཚང་གང་བྱུང་མང་བྱུང་སླེབས་རེད་ཡ་ད། ཌོག་ཊར་མ་འདྲ་མ་འདྲ་སླེབས་ད། ད་བརྟག་དཔྱད་མ་འདྲ་མ་འདྲ་བྱེད་ག་ཡོད་ཁོ་ཁ་ཤས་དེ། ཨ་ནི་པགས་པ་ཁ་ཤས་དེ་ཌོག་ཊར་དེ་ཨ་ནི་སྤུ་གུ་ཁ་ཤས་ལྟ་མཁན་ཞིག་ད་པི་ཌི་ཡ་ཊི་རི་འོ་དེ་ལ་ཡ་ལབ་སོང་སྨན་ཁང་ནང་ཌོག་ཊར་ཅིག་སླེབས་ད། ཨ་འདི་ལབ། ཁོ་ཁྱེད་རང་སྤུ་གུ་དེ་དཔེ་སི་ཀིན་ཌ་རའི་འདུག་ལབ་སོང་ཡ། ཨ་ནི་བྱས་ཙང་ཁྱོད་རང་ག་ལབ་རེད། ཞག་རྩི་དེ་ག་ལབ་རེད། ག་རེ། སི་ཀིན་ཌ་རའི་ཡོད་རྒྱུ་གི་ཨ་ནི་ཞག་རྩི་ལོགས་ཀ་འདུག་ཡ། འོ་དེ་བྱུག་དགོས་རེད་ལབ་སོང་ད་ར། སྨན་ཁང་ནས་ང་ཞག་རྩི་ཅིག་སྤྲད་སོང་ད་ར། སྨན་ཁང་ནས་ང་ཚོ་ལ་དེ་དངོས་གནས་བྱས་ན་དེ་སྤྲད་ཀྱི་འདུག་ཡ་ག་རེ། གཟུགས་པོ་བཀྲུ་ཡ་ད་ད་ག་ནང་བཞིན་རྒྱུག་ཤད་ད་ཚང་མ་ཨ་འདྲ་དེ་ཁོ་ཚོས་ཨ་འདྲ་ཤོག་སྒམ་ཅིག་ནང་སྤྲད་ཀྱི་འདུག་ཡ། དེའི་ནང་ལོགས་ལ་ཡ་ཨ་ནི་ཚང་གི་མི་འདུག་ཡ། དངོས་གནས་སྔ་མ་ང་ཚོ་གི་དེ་བརྩིས་ན་ག་རེ་ན། སྔ་མ་ང་སྤུ་གུ་གཉིས་སྐྱེས་ར་གཉིས་ཀ་ལ་དེ་ཡོད་རེད་ད། ཁོ་ཚོ་གཉིས་ཤོག་སྒམ་ནང་ཆ་ཚང་འདུག་ཡ། ད་ལྟ་ཁོ་ལ་གཞོན་ནུ་དོན་གྲུབ་ལ་དེ་ཚང་མི་འདུག་ག་རེ། དེ་ནང་ཞག་རྩི་མི་འདུག་ཡ། ཞག་རྩི་མེད་པ་ང་སྔོན་ལ་ཧ་གོ་མ་སོང་། རྗེས་ལ་ང་ནང་སླེབས་ནས་མ་གཏོགས་ཧ་གོ་མ་སོང་། ཌོག་ཊར་གྱིས་ང་ཨ་འདྲ་ཟེར་པི་ཌི་ཡ་ཊི་རི་ཁྱོད་རང་དེ་བྱོས་ཞག་རྩི་ཡི་ག་རེ་མ་འདྲ་ཅིག་བྱུག་དགོས་རེད་ལབ་ཟེར། ཨ་ནི་ང་ག་རེ་བྱུག་ན་བསམ་ཟེར། ཨ་ནི་སྔ་མ་ངའི་སྤུ་གུ་གཉིས་ངའི་ཨ་ཅག་ཡོད་རེད། ངའི་ཨ་ཅག་སྤུ་གུ་ཡོད་ར། ངའི་ཨ་ཅག་ཨ་འདྲ་ཟེར། ངའི་ཨ་ཅག་སྤུ་གུ་སི་ཀིན་སྔ་མ་ཌ་རའི་ཡོད་རེད། ཨ་ནི་ངའི་ཨ་ཅག་ག་རེ་ཌོག་ཊར་ཞག་རྩི་གཞན་པ་ཅིག་མིང་ཅིག་སྤྲད་ཤག་ཡ། འོ་དེ་བྱུག་ན་ཡག་པོ་ཡོད་རེད་ལབ་འདུག་ད། ཨ་ནི་འོ་དེ་ཞག་རྩི་དེ་ཨ་ནི་ངའི་སྤུ་གུ་གཉིས་ལ་བྱུག་གི་ཡོད་ད་ར། དེ་ཟླ་སྒྲོན་དང་ལྷ་སྒྲོན་བྱུག་གི་ཡོད་རེད། ཡག་པོ་འདུག་ད། ཨ་ནི་ངས་དེ་ཞག་རྩི་དེ་ཡག་པོ་མེད་ན་བསམ་སོང་། ཨ་ངས་ཌོག་ཊར་དེ་ལམ་སང་ད་ཌོག་ཊར་དེ་ཞག་རྩི་མིང་བསམ་བློ་བཏང་སྟེ་ཤ་པི་ཌི་ཡ་ཊི་རི་ད་ག་གི་བྱུག་ན་ཡག་པོ་ཡོད་རེད་ལབ་ན་ལབ་སོང་ད་ར། ཨ་ངས་ཏག་ཏག་ངས་དེ་ཞིག་ལབ་ཡིན་པ། ཌོག་ཊར་དེ་ཡག་པོ་ཡོད་རེད། ངའི་སྤུ་གུ་རྒན་པ་གཉིས་དེ་བྱུག་གི་ཡོད་རེད་ལབ་པ། ཨོ་དེ་ཡག་པོ་ཡོད་རེད་ཟེར། ཁྱོད་རང་དེ་མུ་མཐུད་ནས་ཁོ་ལ་ཡང་བྱུག་ན་འགྲིག་གི་རེད་ཟེར། ཨ་ནི་ཨོ་ཁེ་ལབ་ཡིན་པ། ཨ་ནང་ལ་འདི་བྱུག་ཡིན་ར། སྨན་ཁང་ནས་ཞག་རྩི་ཡིན་འདི་ག་ཚོད་ད་ཌོག་ཊར་དེ་བྱུག་ལབ་ར། ཨ་ནི་ང་ཚོ་སྨན་ཁང་ནས་ཁོང་ཚོ་གཟུགས་པོ་ཐེངས་མ་གཅིག་བཀྲུས་རེད། བཀྲུ་དུས་ཙམ་པ་ཨ་ནི་ཞག་རྩི་ད་འདྲ་གས་བྱུག་མ་སོང་། ང་ཡི་དོ་སྣང་སྤྲད་མེད་ར། ཨ་ནི་རྗེས་ལ་ཡ་འདི་བྱས་སོང་ག་རེ། ང་དོན་དུ་དཔེ་ནི་སྨན་ཁང་ད་ཡོད་ཡིན་ན་རེད་ཡ། ད་ངའི་སྒྲུང་མཇལ་ཤོག་ང་ད་ཡོད་ན་ར་བྱས་ཙང་ང་དེ་བྱེད་ཐུབ་ཡོད་མ་རེད་ཡ། ཨ་ནི་རྗེས་ལ་ཡ་འདི་ག་རེ། བྱས་ཙང་ག་རེ། ད་ང་མང་པོ་ན་ར་ད་ངས་བྱེད་ཐུབ་ཡོད་མ་རེད། ད་སྨན་ཞབས་པ་འདི་ཚོས་བྱེད་ཀྱི་འདུག་ཡ། གཟུགས་པོ་ཐེངས་མ་གཅིག་མ་གཏོགས་བཀྲུས་ཡོད་མ་རེད། དངོས་གནས་བྱས་ན་ད་ང་མང་པོ་བསྡད་ར་ཡིན་ན་ད་ཐེངས་མ་གཅིག་ལ་གཟུགས་པོ་བཀྲུས་ཡོད་མ་རེད། རྗེས་ལ་ཁོང་ཚོ་ཡར་ལས་ཀ་ལམ་ད་ཚེ་རིང་གིས་ཐེངས་མ་གཅིག་བཀྲུས་རེད་ཡ། དོན་དུ་ཞག་རྩི་མེད་ཧ་གོ་རེད། དོན་དུ་ཡོང་དོན་དུ་ཞག་རྩི་མེད། དོན་དུ་ང་ཚོ་ཞག་རྩི་བྱུག་ཡོད་མ་རེད། བྱུག་ཡོད་མ་རེད། ཞག་རྩི་བྱུག་མེད་བསམ་སོང་། ནང་སླེབས་ནས་ཨ་ནི་ཞག་རྩི་བྱུག་ཡོད་འགྲོ་ཕྱིར་ཁ་ཆུ་ཁོ་འཁྱག་བསྡད་ད་དགུན་ཁ་ར་མགྱོགས་པོ་མགྱོགས་པོ་བྱས་རེད་ཡ། ཨ་ནི་ཡང་ཆ་ན་ཡང་ཆམ་པ་རྒྱག་ད་ཆམ་པ་རྒྱག་སྡུག་བསྔལ་དེ་ལས་མང་ང་སྤྲད་ར་འོ་དེ་གི། ཨ་ནི་དེ་བྱས་ཨ་ནི་རྗེས་ལ་ག་རེ། ནང་སླེབས་དུས་ཁོ་ད་དཔེ་དཀའ་ངལ་མང་པོ་སྤྲད་ར་ཡ་ག་རེ། ཨམ་ཅོག་ན་འབུར་ཏོག་སྐྱེ་སྐྱུག་པ་སྐྱུག་ཨ་ནི་ཉལ་མ་ཐུབ་དགོང་དག་ད་ཡོད་དཀའ་ལས་སྤྲད་ཚར། ཨ་ནི་ཟླ་བ་ག་ཚོད་རེད་ཅེས་པ་ད་དཀའ་ངལ་ཨོ་སྤྲད་ཟླ་བ་དང་པོ་གཉིས་པ། གསུམ་པ། གཉིས་པ་གཉིས་ཟླ་གཉིས་ཙམ་ཡོད་དཀའ་ལས་སྤྲད་ས་གཉིས་ཟླ་ལྷག་དེ་རྗེས་ལ་ཡག་པོ་ཆགས་སོང་ཡ། ཨ་ནི་དེ་བྱས་སོང་ག་རེ། ད་དེ་ཌོག་ཊར་གྱིས་ད་སྔ་མ་དེ་ནང་སླེབས་ན་ནི་ཁོ་ཞག་རྩི་དེ་མེད་པ་ངས་ཧ་གོ་རེད་ཡ། ག་ཅི་ལབ་ན་ང་དེ་ག་འདྲས་ཧ་གོ་ལབ་ན། བྷུ་རུཆ་ལ་འགྲོ་དུས་སུ་ང་ནང་སླེབས་པ་དང་ངས་ཞག་རྩི་དེ་ཅེག་བྱས་ཡོད་མ་རེད། ཁ་ཅིག་ཏན་ཏན་ཏན་ལྷག་སྒྲོན་ཞག་རྩི་དེ་ངས་ཁོ་ལ་བྱུག་ར། རྗེས་ལ་ཡ་ཕ་གི་བྷུ་རུཆ་ལ་ང་རང་ཚོ་ང་ཨོ་སི་ཊན་དེ་བསྡད་ག་ར། ཨོ་སི་ཊན་དེ་ཌོག་ཊར་དེ་མ་ཡིན་པ་ང་དེ་ལ་ང་བློ་མ་འཁེལ་ཙང་ཌོག་ཊར་དེ་ལ་ང་ཕ་གི་བྷུ་རུཆ་ལ་འགྲོ། བྷུ་རུཆ་གི་ཌོག་ཊར་ག་ལ་ལབ་ན། དེ་ཨེ་ལར་ཇི་ཡོད་ན་སྤུ་གུ་ལ་ཡང་ཨེ་ལར་ཇི་ཡོད་ན་སི་ཀིན་ལ་ཡང་དེ་གི་ཡང་ཞག་རྩི་ལོགས་ཀ་བྱོས་རེད་ཟེར། རང་དེ་བྱུག་དགོས་རེད་ཟེར། ཚང་མ་པྲོ་ཌག་ཚང་མ་དེ་གཅིག་པ་ཡུས་བྱེད་དགོས་རེད་ཟེར། ཨ་ནི་ང་ཡང་གུ་གལ་ནང་ཚེ་ཁོས་གཅིག་ལབ་ཟེར་ཡ། ཨ་ནི་ང་ཁོ་ང་མིང་སྤྲད་མ་སོང་། ང་ཚེ་ཡིན་ད་ཨིན་ཊར་ནེཊ་ནང་རག་ས། ཨ་ནི་ཨོན་ལའིན་ཉོས་ཡིན་ད། དེ་ལ་ཉོ་ཡ་མི་འདུག་ཡ། དེ་ཕར་མ་སི་ལ་ཉོ་ཡ་མི་འདུག་ཨ་ནི་ཕ་གི་ཉོས་ཡིན་ད་ར། ཉོས་ནས་ཨ་ནི་ང་ཁོ་ལ་དེ་བྱུག་ཡིན་ད་ར། ཨ་ནི་གཅིག་ལྟ་ཡིན་ད་ར། དེ་ དང་པོ་ང་ལ་ངས་ད་དང་པོ་ང་ཉོས་ཡོད་མ་རེད། ངས་ལྟ་ཡིན་པ། སྨན་ཁང་ནས་སྤྲད་རྒྱུ་དེ་རེད་ཤག་གཅིག་ལྟ་ཡིན་ད་འདི་ནང་ལོགས་ལ་སྨན་ཁང་གི་འདི་མི་འདུག་ག་རེ། ཁོང་ཚོས་ང་ལ་འདི་སྤྲད་རྒྱུ་བྱོས་ར་ད་ཁ་ལོར། འདི་ནང་ལོགས་ལ་ཞག་རྩི་མིང་གཅིག་པ་ཡིན་པ་གང་ཞིག་ལ་ཡིན་ནའི་ཞག་རྩི་མི་འདུག་ཡ། གཞན་པ་ཚང་མ་འདུག་ཡ། ཞག་རྩི་མི་འདུག་ཆོ་མི་འདུག་ཡ། དོན་རྐུབ་གཙང་མ་བཟོ་ཡ་འགྲོ་ད། ཨ་ནི་ག་རེ་ནས་གཟུགས་པོ་བཀྲུ་ཡ་ཤམ་པུ་འགྲོ་རེད་ཤག་ནང་བེད་སྤྱོད་མི་འདུག་ཨ་ནི་ང་ཨོན་ལན་མངགས་ཡིན་ད། ཨ་ནི་མངགས་ཚར་བའི་རྗེས་ལ་ཨ་ནི་ང་ཉི་མ་ཁ་ཤས་ཡང་སྒུག་དགོས་ཁེལ་སོང་། ཡང་དེ་གི་མ་ཁོ་དེ་ཟེར་ཡང་འཐུས་ཤོར་འགྲོ་ས། ཨ་ནི་རྗེས་ལ་ཡང་ཨ་འདྲ་གཞན་དེ་དྲག་གི་མི་འདུག་ཡ། ད་གང་ལྟར་ཞག་རྩི་གཉིས་དེ་གཉིས་བྱུག་ར་དྲག་གི་མི་འདུག་དེ་རྗེས་ལ་ཨ་ནི་ང་ཡང་ང་ཌོག་ཊར་ཡང་སྒུག་ནས་ཡང་ཌོག་ཊར་སྟོན་ག་འགྲོ་ཡིན། ཌོག་ཊར་སྟོན་ག་འགྲོ་དུས་ཙམ་པ་ཨ་ནི་ཕ་གི་བུ་རུ་ཤི་ཌོག་ཊར་ག་ལ་ལབ་ན་ཨ་ལ་ཁྱོད་རང་ང་ཨེ་མར་ཇེན་སི་འགྲོ་ད། ཨ་ལ་ཁྱོད་རང་ང་ཚོ་ཐག་རིང་པོ་འདི་སླེབས་པ་མ་རེད་ས། ཨ་ནི་ཁྱོད་རང་ས་གནས་དེ་ལ་ཕ་གི་སྟོན་ན་འགྲིག་གི་རེད། ཨ་ནི་ཁྱོད་རང་བདུན་ཕྲག་གཉིས་གཉིས་ལ་ཨ་ནི་གཉིས་གཉིས་ཡང་ན་གཅིག་གཅིག་ལ་ཁྱོད་རང་ད་ཁ་ལ་ཕོ་ལོ་ཨབ་བྱེད་ལ་ཅོ་ཌོག་ཊར་ལ་སྟོན་གི་སྟོན་གི་བྱེད་ས། ཨ་ནི་ཡག་པོ་ཡོད་རེད། ཨམ་ཅོག་དངོས་གནས་ད་ཞེད་སྣང་ཚ་ཚ་འགྲོ་གི་འདུག་ཨ་ནི་པགས་པས་ག་རེ་བྱེད་ཀྱི་འདུག་ཡར་རྒྱས་འགྲོ་མ་འགྲོ་ཨ་ནི་ད་ཧ་གོ་གི་ལ་ཅོ། ཨ་ནི་ང་ཨ་འདྲ་སྟོན་རེད་ཡ། ཨ་ནི་ང་ཨེ་ནི་ཨར་ད་ཚེ་རིང་ལས་ཀ་འགྲོ་གི་དོན་དུ་ང་ཊེག་སི་ལ་ནི་དཔེ་མང་པོ་ཐེངས་མ་དཔེ་མང་པོ་འགྲོ་ཡིན་འདྲ། ཨ་ནི་མཚམས་མཚམས་ཊེག་སི་ནང་འགྲོ་མེད་གོམ་པ་ཡི་བརྒྱབ་ནས་འགྲོ་ཡ། ག་ཅན་ལ་ན་ཊེག་སི་ནང་རྟག་པར་འགྲོ་གི་ར། ཊེག་སི་འགྲོ་དུས་སུ་མ་ཡང་དཀའ་ལས་འདུག་སྤུ་གུ་བླུགས་ས་དེ་ཡར་འཁྱེར་མར་འཁྱེར་དཀའ་ལས་ཡོད་འདུག་ར། འོན་ཏེ་ཨ་ནི་ཁ་ཡི་ཁྱེར་མར་འཁྱེར་ནས་བཀྱག་ཡ་བྱོས་ཨ། འོ་དེ་མཚམས་མཚམས་ཁོ་བཀྱག་རོགས་བྱེད་དུ་མི་ཕ་ག་དེ་མཚམས་མཚམས་ད་ག་ལོར་ད་མི་ལྕགས་སྲིན་པོ་འདུག་ཨ་ནི་ང་ད་ག་ལོར་ད་ཁོ་ཡི་ད་ཕ་གི་དེ་བཀྱག་ཡ་ན་ང་ད་ཊེག་སི་མར་བབས་དུས་སུ་མ་ཁོ་ཏིས་མཐོ་རུ་འདུག་ར། མར་ཟུག་རྒྱག་འདུག་ཡ། ཡར་མར་འཛེག་ཡ་དེ་འདུག་ཨ་ནི་ང་རང་གོམ་པ་རྒྱག་འགྲོ་གི་ད། འོ་འདྲ་བྱས་ར། ཨ་ནི་དེ་རྗེས་ལ་ག་རེ་བྱས་ལབ་ན། ཨ་ནི་ག་རེ་གཞོན་ནུ་དོན་གྲུབ་ཨ་ནི་པགས་པ་ཨ་ནི་ད་ནི་ངས་ཁོ་ཌོག་ཊར་ཨམ་ཅོག་ཌོག་ཊར་དེ་ཡག་པོ་ལྟ་ཉེ་ཞིག་ད་འོ་དེ་གི་ལར། ཁྱོད་རང་སྤུ་གུ་ལ་ཨེན་ཊི་བྷ་ཡོ་ཊིག་སི་སྤྲད་དགོས་མི་འདུག་ལ། ཁ་ཤས་སི་ཀིན་ཞེད་སྣང་ཚ་པོ་ཡོད་ཡང་ག་རེ་ཡོད་ཡོད་ད་ཁ་ལ་ད་སི་ཀིན་ནང་ལོགས་ལ་ཁ་ལོར་ད་དངོས་གནས་ད་ཁ་ལོར་ད། དེ་ཕང་གས་འདྲ་ཅིག་ལ་ད་ག་རེ་ད་དེ་ལ་ད་ག་རེ་དངོས་གནས་བེག་ཊི་རི་ཡ་ཞེད་སྣང་ཚ་པོ་ཡོད་ན་ཁོང་ཚོ་ཨེན་ཊི་བྷ་ཡོ་ཊིག་སི་སྤྲད་ད་ཡ། ད་འུ་ཐུག་ན་མ་ད་འགྲིག་གི་མ་རེད་ས། ཨ་ནི་ག་ཅི་ལབ་ན་དེ་ཨེན་ཊི་བྷ་ཡོ་ཊིག་སི་སྤྲད་ན་ཡག་པོ་ཡོད་མ་རེད། ད་སྤུ་གུའི་གཟུགས་པོའི་ནང་ལོགས་ལ་ང་ཚོ་དགོས་ཡ་གི་ད་ཅིག་ཡོད་ར། ད་འབུ་མང་པོ་ཞིག་ཤི་འགྲོ་གི་ཡོད་ས་ར། ད་འོང་བྱས་ཙང་དེ་འགྲིག་གི་མི་འདུག་ཡ། ཨ་ནི་དེ་ད་སྤུ་གུ་ལ་དཔེ་གལ་ཆེན་པོ་ར། སར་ཝའི་ཝལ་ར། བྱས་ཙང་ཨ་ནི་ཌོག་ཊར་གིས་འུ་ཐུག་ན་མ་གཏོགས་འགྲིག་གི་མ་རེད་ས། ཨ་ནི་ཁྱོད་རང་ཨ་ནི་དགོས་ཀྱི་མ་རེད་ས་ཌོག་ཊར་གིས། ཨ་ནི་མ་སྤྲད་ན་ཡག་ཤོས་རེད་ས། ད་ལྟ་དགོས་ཀྱི་མི་འདུག་རང་སྤུ་གུ་ཨམ་ཅོག་འགྲིག་ཤག་ས། ཨ་ནི་ད་ཌོག་ཊར་དེ་འགྲིག་ཤག་ལབ་ན་ཨ་ནི་ང་དཔེ་དགའ་ས་ཡ། ག་ཅི་ན་དེ་གི་ཅིག་ཡོད་ར། ད་རྨ་ཅིག་ཡོད་ར། ད་ནང་ལོགས་རྣག་ཐོན་ཡོད་ཆོག་ར། ནང་ལོགས་ལ་གཏིང་ལ་ཡིན་ས་མ་ར། སྒང་ལ་ཡིན་ས་ར། དེ་ག་ར་དེ་ཨ་པར་ལེ་ཡར་ལ་ཡིན་ས་ར། ཨ་ནི་བྱས་ཙང་འོ་དེ་ག་ལེ་ག་ལེ་དྲག་ས་ཡ། ངོ་ལྟོ་ཡོད་ཤེས། ཨ་ནི་དེ་ཆགས་ས་ཨ་ནི། ག་རེ། འབུར་ཏོ་འབུར་ཏོ་དེ་ག་ཚོད་གཟུགས་པོ་བཀྲུས་ན་མང་རུ་མང་རུ་མང་རུ་ཡག་པོ་དྲག་ཡ་ཁྱོན་ནས་ཡོད་མ་རེད། ཨ་ནི་རྗེས་ལ་དེ་ཌོག་ཊར་དེ་ཁོ་ང་ལ་ཞག་རྩི་ཇོ་ལོག་ལ་ས། ཁྱོད་རང་ཞག་རྩི་གཞན་པ་བྱོས་རོགས་དེ་བྱུག་དང་ཡག་པོ་ཡོད་རེད་ས། ང་དེ་ག་རེ་ཨ་པོ་ཏིག་ལ་འགྲོ་ཡིན། ཨ་པོ་ཏིག་ལ་ཕར་མ་སི་ལ་ད་ཕར་མ་སི་འགྲོ། ཕར་མ་སི་ལ་ཨ་འདྲ་འདྲ་བོ་ཞིག་འདུག་ར། ཁོ་གཅིག་པ་གཅིག་སང་ང་རག་མ་སོང་། ཡང་ང་དེ་ཨོན་ལན་མངགས་ཡིན་ར། ཨ་ནི་ཕ་གི་ལ་སྡོད་དུས་ཡང་མི་རྒན་པ་འདྲ་བོ་ཞིག་འདུག་ར། སྤུ་གུ་ལ་ང་དེ་ཆ་ཚང་བ་དེ་རག་མ་སོང་། ང་ལ་ད་པྲོ་ཌག་ད་ཚང་མ་དགོས་འདུག་ད་ཁ་ལ་གཟུགས་པོ་བྱུག་ཡ་དང་ཨ་ནི་ག་རེ་བཀྲུ་ཡ་དང་ཚང་མ་དགོས་འདུག་ར། ངས་དེ་ཨོན་ལན་ཉོས་ཡིན་ར། ང་རག་ས། ཨ་ནི་རག་ནས་ཨ་ནི་ང་དེ་བྱུག་ཡིན་ད། ཨ་ནི་ག་ལེ་ག་ལེ་ད་དེ་ག་ལ་ད་རི་ཛལ་དེ་ཐོན་ལེ་ད་དེ་རི་ཛལ་ད་དེ་ལས་ད་ཡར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 ་འགྲོ་ཡ་ཆ། ཨ་ནི་ད་ལྟ་ད་ཨ་ནི་ཁོ་ཡག་པོ་ཆགས་ས། ཨ་ནི་དང་པོ་དང་པོ་ད་ང་ཌོག་ཊར་ང་ཨ་འདྲས་ས། ཌོག་ཊར་ཁ་ཤས་ཧ་གོ་མི་འདུག་ཡ། རང་སྤུ་གུ་ཨ་ནི་གཟུགས་པོ་ལ་འབུར་ཏོ་འདུག་ཨ་ནི་གདོང་པ་ལ་ག་རེ་བྱས་ནས་ཡོད་མ་རེད་ལབ་ཡ་ཆ། གདོང་པ་ལ་ཡོད་རེད། ད་སྔོན་ལ་གདོང་པ་ལ་དཔེ་རྒྱགས་ཚད་སྐྱེས་ཟིན། གདོང་པ་ལ་ག་རེ་བྱས་ན་ངའི་གདོང་པ་ལ་ཨ་མའི་འོ་མ་ཤོར་ཡིན་པ། ཨ་ནི་ད་གཟུགས་པོ་གང་ལྟར་ཤོར་ཡ་ད་ཨ་མའི་འོ་མ་ཨ་འདྲ་མང་པོ་འདང་གི་མི་འདུག་ཡ། ང་ད་འོ་མ་ཨ་འདྲ་མང་པོ་མེད་ཡ། ང་མ་བསྟན་ད་སྤྲོད་ལྷ་སྤྲོད་སྐབས་སུ་ད་འོ་སུ་འདུག་ད་ང་ད་ལྟ་མི་འདུག་ཡ། ཨ་ནི་བྱས་ཙང་ཨ་ནི་དང་པོ་གྲོད་ཁོག་ད་ཕིཊ་བྱེད་གལ་ཆེ་ར། གཟུགས་པོ་ལ་འོ་ཅི་ནི་མ་ནང་ལོགས་གྲོད་ཁོག་ཕིཊ་བྱེད་གལ་ཆེ་ར། འོ་བྱས་ཙང་ཨ་ནི་གཟུགས་པོ་བྱུག་མེད། གདོང་པ་ད་ངས་རྟག་པར་བྱུག་ཡིན་པ། ཨ་ནི་གདོང་པ་བྱུག་བྱུག་ཨ་ནི་གདོང་པ་དེ་འབུར་ཏོ་ཉུང་ཉུང་ཡོད་ཙང་ཨ་ནི་ཌོག་ཊར་གིས་ཨ་ནི་ད་འོ་དེ་ལབ་ཡ་ཆ། ད་དེ་སྒྲུང་དེ་དཔེ་རིང་པོ་ཆགས་སོང་། ད་སྐར་མ་8་ནང་ལོགས་ལས་ད་འབུར་ཏོ་ཁོ་རང་གང་ལ་འཁོར་ད་དཔེ་མང་པོ་ཆགས་ཤག་འོ་འདྲ་ཆགས་རེད། ཨ་ནི་འོ་འདྲ་རེད། ཨ་ནི་ཡ་ཨ་ནི་སོ་སོ་ག་རེ་ད་སོ་སོ་ད་རྡོག་རྡོག་དེ་ག་རེ་ལབ་དགོས་བསམ་སོང་ལབ་ན། སོ་སོ་སྤུ་གུ་ལ་གལ་སྲིད་སྨན་ཁང་ནས་ད་སྐྱེས་ཚར་ཟིན་ནས་རེད་ག་རེ་ན། ད་ཨ་ནི་གལ་སྲིད་སོ་སོ་ག་དུས་ན་སྤུ་གུ་ལ་ག་རེ་འདུག་ལབ་དགོས། སོ་སོ་དོ་སྣང་ཡག་པོ་སྤྲད་ཡ་གལ་ཆེན་པོ་རེད་ཤག་སྨན་ཁང་ད་ཌོག་ཊར་ཧེལ་ཐི་རེད་ཤག་ལབ་ར། སོ་སོ་ནང་འཁྱེར་ལབ་ར། བློས་བཏང་ན་ད་ཧེལ་ཐི་ཡིན་ཆགས་ཙང་བྱས་མི་འདུག་ད་ང་ཡི་སྔོན་ལ་ཧ་གོ་མ་སོང་། སྤུ་གུ་ཨམ་ཅོག་ནད་ཡོད་པ་ག་འདྲས་ཧ་གོ་སོང་ལབ། དེ་ད་དུང་ཨེ་འདྲས་ས་ཨ་མ་ས་དྲི་མ་ཁ་འདུག་དྲི་མ་ཁ་འདུག་ལབ། དྲི་མ་ཡག་པོ་མི་འདུག་ས། ན་ག་རེ་ཡིན་ན་བསམ་སོང་། མོ་རྟག་པར་འདི་ལབ་འདུག་ད་སྤུ་གུ་ལ་ངའི་སྤུ་གུ་དྲན་པ་མ་བརྗེད་དྲན་པ་ལོག་ག་ཁག་ཡ་དེ་རེད་བསམ་སོང་། ཅ་ལག་ཡག་པོ་ལྟ་དུས་ཨ་ནི་ང་རྗེས་ལ་ཉི་མ་གཅིག་ང་ཡ་དོ་སྣང་སླེབས་སོང་། དྲན་པ་ཁྱད་མཚར་ཆགས་འདུག་གཅིག་ལྟ་ཡིན་པ་ཡིན་དང་པོ་དང་དེ་འདྲ་རེད་ལབ་དུས་སུ་ངའི་བེ་བི་མཇིང་པ་ནས་ཁ་གོ་རེད་བསམ། སྤུ་གུ་མཇིང་པ་བཀྱག་མ་སྡོད་དུས་ཤ་དེ་ཚོ་གཉེར་མ་ཨ་འདྲས་འཁུམས་འདུག་ད་ཡ་དེ་སྐྱེས་མ་ལ་ཨ་ནི་དེ་གི་རེད་བསམ་སོང་ར། བེ་བི་མཇིང་པ་ནས་ཁ་གི་ཡོད་རེད་ལབ་ཡིན་པ། ཨ་ནི་རྟག་པར་འདྲ་ལ་ཉི་མ་གཅིག་ང་དོ་སྣང་སླེབས་སོང་། ག་རེ་དོ་སྣང་སླེབས་ལབ་ན་ངས་སྤུ་གུ་དེ་གཟུགས་པོ་ཡང་སེ་བཀྲུ་གི་ཡོད་ར། འོ་བྱས་ཙང་ང་དེ་ངེད་ཀྱི་ད་དོ་སྣང་དེ་མ་སླེབས་བྱས་རྗེས་ལ་ག་ལེ་ག་ལེ་ཨ་ནི་ཉི་མ་ཁ་ནས་རྗེས་ལ་ང་མང་པོ་ན་ར། ཨ་ནི་མཚམས་མཚམས་གཟུགས་པོ་ཐེངས་མ་ཁ་ཤས་མ་བཀྲུ་ར། ཨ་ནི་དེ་ནི་དེ་བྱེད་ཀྱི་འདུག་ཡ་ག་རེ་རྣག་དེ་ཡར་སླེབས་ནས་ཨ་ནི་དེ་གང་ལྟར་དེ་བྱེད་ཀྱི་འདུག་ཡ། ཨ་ནི་ང་ཧ་གོ་སོང་། ཁོ་དེ་ག་རེ་ད་ཉི་མ་རྟག་པར་རེ་བྱེད་དེ་ནི་ཡ་རྣག་འགྲོ་ཐོན་འདུག་དེ་ད་ག་རེ་ན་སོང་རྣག་རེད་བསམ་པ་བསམ་ག་ནི་ག་རེ་ན་སོང་འོ་མ་བོས་རེད་བསམ་བསམ་ག་ནི། ང་ཡར་ལངས་གི་ར། ཡར་ལངས་དུས་ག་དུས་ལྟ་ན་མི་འདས་དེ་ཡོད་རེད། ཁོ་ག་ཞིག་དེ་ཚོ་ཚང་མ་དེ་ཡོད་རེད་ག་རེ། ཅིག་ཁྱད་མཚར་ཅིག་ཆགས་ཡོད་རེད་ཡ། ད་སྐྱུག་པ་སྐྱུག་ཚར་སོང་། སྐྱུག་པ་སྐམ་པོ་ཆགས་རྒྱུ་འགྲོ་ཆོག་ཡོད་རེད་ད་ར། ཨ་ནི་ག་རེ་ན་བསམ་ཚར་ར། ཨ་ནི་ཡག་པོ་ཉི་མ་རྟག་པར་འདི་དོ་སྣང་སླེབས་སོང་། ཨ་ཅལ་དེ་དྲན་མ་ཁ་ད་ཨ་ནི་གཅིག་ལྟ་ཡིན་པ་ཉི་མ་གཅིག་ཨམ་ཅོག་ནང་ལོགས་ནས་རེ་ཞིག་གི་ཨམ་ཅོག་ནང་ལོགས་དུ་ད་ཨ་ནི་ཧ་གོ་སོང་། ཨམ་ཅོག་ནང་ལོགས་དེ་ན་ད་འདི་དུ་བ་ལ་མ་མེད་ན་སོང་། དེ་ཡིག་ཚང་དུ་ཡ་དེ་ནི་ནང་ལོགས་དེ་ཚོ་དཔེ་ནང་ལོགས་དེ་ཐོན་ལེ་འདུག་ར། ཨ་ནི་དེ་ཚོ་ཚང་མ་སྤྲིན་པས་ཀྱི་དེ་ཚོ་རྟག་པར་ག་དུས་ནས་དེ་གཙང་མ་བཟོས་པ་དེ་ཕྱི་ལོགས་དེ་ཨེ་རེད་དེ་ལན་ད་ནང་ལོགས་དེ་ཚུགས་མེད་ད། གཙང་མ་བཟོས་གཙང་མ་བཟོས་གཙང་མ་བཟོས། ཨ་ནི་ཌོག་ཊར་ལ་ཡར་ཐོན་མར་ཐོན་འདི་བྱས་ར། ཨ་ནི་ངས་ཨིན་ཊར་ནེཊ་འདྲ་འགྲོ་ལྟ་འགྲོ་བྱས་འདི་ར། ཁ་ཤས་ཨ་མའི་འོ་མ་མུ་མཐུད་ནས་སྤྲད་ན་དེ་ཚོ་ནང་ལོགས་ལ་ཨེར་ཨིན་ཕེག་ཤན་ཡོད་ན་ཨ་ནི་ད་ཨ་མའི་འོ་མ་གི་ཧིལ་བྱེད་རེད། ཨ་མའི་འོ་མ་ནང་ལོགས་ལ་ད་ག་ལ་ཨེན་ཊི་བྷའོ་ཊིག་སི་དཔེ་མ་ཡག་པོ་ཡོད་རེད་ལབ་ཡ་ཅང་། ཨ་མའི་འོ་མ་དེ་ཨེན་ཊི་བྷའོ་ཊིག་སི་ཡག་ཤོས་རེད་འགྲོ་བྲིས་འདུག་ད་ར། ང་ད་སྔོན་ལ་ད་ངས་ད་ང་དཔེ་ན་ན་ངས་སྤུ་གུ་ལ་འོ་མ་རྫུན་མ་དེ་སྤྲད་དགོས་བསམ་རེད། ཨ་ནི་ཡིན་ན་ན་ལ་ཡིན་ད་ད་མཚམས་མཚམས་ལ་ཡིན་ད་རྟག་པར་ད་སྤྲད་དགོས་བསམ་མ་སོང་། ཡིན་ན་ཡང་རྗེས་ལ་ཨ་འདྲས་ལབ་དུས་ཙམ་པ་ཨ་ནི་ད་ཨ་འདྲས་མཐོང་དུས་ཙམ་པ་ད་ཨ་ནི་ངས་རྦད་ཁོ་རང་ད་འོ་མ་རྫུན་མ་རྗེས་ལ་དཀའ་ངལ་སྤྲད་ར། ངས་བཞག་ཡི་བཞག་རེད། ད་ག་ནང་བཞིན་གྱི་ག་རེ་ད་ང་རང་ནན་པའི་ད་ཨ་མའི་འོ་མ་སྤྲད་འདྲ། འོ་མ་ད་ཁ་ཅིག་ལབ་ན་ད་ང་རང་སོ་སོ་ཁ་ལག་ཡག་མ་ཟ་ཟ་མ་གཏོགས་འདྲ་འོ་མ་ཡག་པོ་གི་མིན་ད་ཡ་དཀའ་ལས་ཡོད་དྲ། ཨ་ནི་རྗེས་ལ་ཨ་ནི་སྤུ་གུ་ཨ་འདྲས་བྱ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 ས་ཨ་ནི་པའི་རྗེས་ལ་ག་ལེ་ག་ལེ་ད་ཡག་པོ་ཆགས། ཨམ་ཅོག་ལ་ཨེན་ཊི་བྷའོ་ཊིག་སི་སྤྲད་ཡོད་མ་རེད། ཨ་ནི་གཟུགས་པོ་ལ་ཨེན་ཊི་བྷའོ་ཊིག་སི་སྤྲད་ཡོད་མ་རེད་ཡ། ཨ་ནི་ཁོ་འོ་མ་རྫུན་མ་དེ་བྱས་རེད། ཌོག་ཊར་གིས་ང་ལ་ཨ་འདྲས་ཟ། ཁྱོད་རང་ཌའི་རི་པྲོ་ཌག་ཊི་བྱས་མ་ཟ་ཟ། ད་ཞོ་དང་ཆིས་དང་ད་ཅིག་ཡོད་རེད། ད་འོ་མ་དང་ད་ཅིག་འོ་དེ་བྱས་མ་ཟ་ཟ། ཨ་ནི་མ་ཟ་ནས་ལྟ་ད་ཟ། ཨ་ནི་ཅིག་བྱས་ན་དྲག་གི་རེད་ཟ། ཨ་ནི་ང་བདུན་ཕྲག་ག་ཚོད་རེ་ཅིག་མ་ཟ་ཟ། ཨ་ནི་ཟ་མེད་ད་ར། ཨ་ནི་ད་ད་ལྟ་ད་ང་ད་མཚམས་མཚམས་ཉིད་ད་འོ་མ་ད་ཁ་ལག་ད་ཨ་ནི་ཉུང་ཉུང་ཅིག་བླུག་གི་ཡོད་ད་ར། གཞན་པ་ང་བླུག་གི་མེད། ཆ་ན་གཞན་པ་རྟག་པར་ཆུ་རྒྱག་ག་བཏུང་ན་ང་ཉོབ་ཀྱི་འདུག་ར། ཨ་ནི་མཚམས་མཚམས་ཇུས་ར་ཇུས་མང་པོ་བཏུང་ན་སྣ་ཁུག་ཟུག་རྒྱག་དེ་སྣ་ཁུག་དེ་སྐྲངས་ར། འོ་འདི་ཆགས་སོང་ར། འོ་འདི་འགྲོ་རེད། ཨ་ནི་ག་ལེ་ག་ལེ་ཨ་ནི་འོ་བྱས་ད་ཨ་ནི་ཞག་རྩི་ཇོ་ལོ། ཨ་ནི་འོ་འདི་བྱས་ད་ད་ལྟ་ད་དཀའ་ངལ་མི་འདུག་ཡ། ད་ད་ལྟ་ད་ང་རང་ཁ་ལོ་ད་ཁོ་ལ་ད། ད་ཡིན་ན་གང་གཟབ་གཟབ་བྱོས། ད་རྡོག་རྡོག་ངས་ག་རེ་ལབ་དགོས་བསམ་སོང་ན། ཁྱེད་རང་ཚོ་མ་འོངས་པ་སོ་སོ་སྤུ་གུ་སྐྱེ་བ་ཡིན་ན་སྤུ་གུ་ལ་ག་དུས་ན་སོ་སོའི་ཌོག་ཊར་གྱི་འཕྲོད་ཐང་པོ་རེད་ཤག་ལབ་ན། ཨ་ནི་ཁྱོད་རང་སོ་སོ་ད་སྣང་མེད་མ་བཏང་བྱས་སྤུ་གུ་ལ་མུ་མཐུད་ནས་ག་དུས་ཡིན་ན་སྤུ་གུ་ལ་དོ་སྣང་སྤྲད་དགོས་འདུག་ལབ་དེ། འོ་དེ་གལ་ཆེན་པོ་འདུག་དོ་སྣང་སྤྲད་རོགས་གྱིས་ལབ་དེ་ལབ་ཡིན། ག་བྱས་ན་ན་ངེད་ཀྱི་དང་པོ་ལ་དོ་སྣང་སྤྲད་མ་རེད། ཨ་ནི་རྗེས་ལ་ང་མཐོང་བ་ཙམ་ལམ་སང་ཁོ་ངའི་སྨན་ཁང་འགྲོ། ག་རེ་བྱས་ན་དེ་ཚོ་ཡ་ཨིག་ནོར་བྱས་ཡོད་མ། དེ་ཚོ་ཅིག་ཡ་མེད་བཏང་ནས་བཞག་ན་འཐུས་ཤོར་འགྲོ་ན་ཨ་ནི་རྗེས་ལ་ཉེན་ཁ་ཇུ་ཆགས་ཡ་ཆོག་འོ་འདྲ་ཆགས་ཡ་གི་ད་ཉེན་ཁ་ཡོད་རེད་ཡ། འོ་བྱས་ཙང་དངོས་གནས་ཁོ་ད་ཁ་ལོར་ད་ཆུ་མ་བྱུང་ག་རེ་ཆུ་ལོག་མ་རྒྱག་སྔོན་ལ་ར་རྒྱག་ལབ་ཡ་ཆོག་འོ་དེ་ཆོག་རེད། འོ་འདྲ་འགྲོ་རེད། ཨ་ནི་འོ་དེ་ལ་ཡིན། ད་མང་དྲགས་སོང་། དགོངས་དག་སྐད་ཆ་དཔེ་རིང་པོ་ཆགས་སོང་། ད་བརྙན་ཐུང་གཉིས་ནང་བཟོ་གི་ཡིན།